གུས་པ་ཁྱིམ་དང་བྲལ་བའི་སྐབས་སུ། ཕ་མའི་བུ་ང་ལ་མ་འགྲོ་བཟང་བྱུང་། ཡིན་ཡང་ཕ་མའི་ཁ་ལ་མ་ཉན། བུ་ངའི་སྙིང་ནས་དགོངས་དག་ཞུས་ཡོད། མི་ཚེ་གཅིག་གི་ནང་ལ། བྱམས་ལྡན་ཕ་མ་གཉིས་ལས་མེད་ཀྱང་། བུ་ངའི་དྲིན་ལན་མ་སུས་སྙིང་ནས་དགོངས་དག་ཞུས་ཡོད། དགོངས་དང་བརྩེ་བའི་ཕ་མ། ཁེར་རྐྱང་གི་མི་ཚེ་ན་ཡང་ཡོད་ཀྱི་བཀའ་དྲིན་ལ་དྲིན་བྱུང་། རྒན་པས་བོད་སྐད་མ་ཤེས་ན། གཞོན་པས་བོད་སྐད་ཇི་ལྟར་ཤེས། གཞོན་པས་བོད་སྐད་མ་ཤེས་ན། བོད་པས་བོད་ཡིག་སུས་འཛིན། རང་ཉིད་ཀྱི་ལྟོ་གོས་ཁོ་ན་དང་མདོར་ན་རང་ཉིད་ཀྱི་མི་ཚེ་ཧྲིལ་པོ་ཁོ་ན་གི་དཔལ་འབྱོར་ལ་མགོ་མ་འཁོར་བར་རང་གི་ཞར་ལས་ཞོར་ལས་ཏོག་ཙམ་ལ་སྦྱང་ཐུབ་ན་ཡག་པོ་ཡོད་རེད་བསམ་དྲན་གྱི་འདུག་ད་དེ་ང་རང་གི་བསམ་ཚུལ་ལྟ་བུ་ཅིག་ཡིན་ལ། ཨ་ནི་ང་རང་གི་བོད་ཡིག་ལ་དཔེ་དགའ་པོ་ཡོད། དགའ་པོ་ཡོད་པ་ཙམ་གྱིས་ངས་བོད་ཡིག་ག་འདྲ་ཅིག་བེད་སྤྱོད་གཏང་དགོས་ཞུས་པ་ཡིན་ན། ང་རང་གི་ཉི་མ་གཅིག་ལ་ལྟོ་དུས་གསུམ་ལྟོ་ཟེར་བ་ནང་བཞིན་དམིགས་བསལ་གྱིས་ངས་སྐར་མ་5་དང་10་བར་དུ་ལ་ཡིན་ན་དཔེ་དེབ་ལྟ་ཡག་དང་ཡང་ན་ཡིག་གཟུགས་བྲིས་ཡག་འདི་འདྲ་ཅིག་ཐོག་ལ་ང་རང་གིས་བེད་སྤྱོད་གཏང་གི་ཡོད། ད་དེ་བེད་སྤྱོད་གཏང་དགོས་ཡག་ག་རེ་ཟེར་ཞུས་པ་ཡིན་ན། ང་རང་སྤྱི་ཚོགས་འདི་གི་སྟེང་ལ་མཁས་པ་ཆེན་པོ་ཅིག་ཆགས་ཡག་དང་ང་སྤྱི་ཚོགས་འདི་སྒང་ལ་མིང་གྲགས་ཆེན་པོ་ཆགས་ཡག་ཅིག་སྦྱང་འདོད་ཡོད་མེད། ད་ང་རང་གི་བཟའ་མི་བུ་ཕྲུག་མདོར་ན་རང་ཉིད་ཀྱི་བུ་ཕྲུག་དེ་མ་འོངས་པ་ཐོག་ལ་བོད་ཡིག་ཏོག་ཙམ་ཅིག་ཤེས་ན་བསམ་བྱས། ཨ་ནི་ང་རང་གིས་ཏོག་ཙམ་ཅིག་ཞོར་དུ་སྦྱངས་ནས་ཡིན་ན་ཨ་ནི་སྤུ་གུ་ལ་བག་ཆགས་ཏོག་ཙམ་སྤྲད་ཐུབ་རོགས་ན་བསམ། འོ་འདུག་སེ་སྦྱང་གི་ཡོད། ཁྱོད་འདི་ཡི་བཅར་འདྲི་གོ་དུས་ནས་ཚེ་ར་ཁྱོད་རྒྱ་སྐད་ཀྱི་ལན་རྒྱག་ནས་ཆི་མི་བཟོ། ད་ཧ་ལས་པའི་ཉེན་ཁ་ཆེ་བཤད་རྒྱུ་ཟེར་ར། ང་སྐད་ཆ་དྲང་མོ་ཡིན། ང་ཚོ་ལ་འདི་ལྟ་བུའི་རིན་ཐང་གཞལ་དུ་བྲལ་བའི་ནོར་བུ་ཞིག་ཡོད་པས། ང་ཚོའི་ལག་ན་ཡོད་དུས་ཡོད་ནོ་ཡོད་ངོས་ཟིན་དགོས། ནམ་ཞིག་གི་ཚེ་ངོ་མ་བཤམས་སྟོན་ཁང་གི་ནང་འཇོག་རྒྱུའི་དུས་ཚོད་དེ་མོ་ཟིག་ག་ཐོན་དུས་ད་ང་ཚོ་འཇམ་དཔལ་སྐོར་མཐུན་ནས་ན་རེད་དེ་རིན་ཐང་ཆེ་པོ་ཡོད་ས་མ་རེད། ཨ་རེད། འོ་དེ་མོ་ཟིག་མཇུག་མཐར་ད་ང་དཔལ་དོན་གྲུབ་རྒྱལ་གི་སྐད་ཆ་ཟིག་འདི་ནས་དྲ་གྲོགས་འདི་འཇིག་རྟེན་གི་རང་ནས་ཡོད་ཅིག་གི་གྲོགས་པོ་འུ་མདོ་དབུས་ཁམས་གསུམ་གི་གྲོགས་པོ་གྲོགས་མོ་ཡོངས་ལ་འབུལ་རྒྱུ་ཡིན། འོ་ཡ། ཕ་མས་སྤྲད་པའི་མགོ་བོ་མཐོན་པོ་དེ་གཞན་གྱི་རྐང་འོག་ཏུ་མི་འཇོག་པ་དང་། ཁ་བ་ཅན་གྱི་ལ་རྒྱའི་དཔུང་བ་དེ་གཞན་གྱི་མགོ་ཐོག་ཏུ་བསྒྲེངས་ནས་ན་ནི་རང་མི་རིགས་ཀྱི་གཟི་བརྗིད་དང་མེས་རྒྱལ་གྱི་ལ་རྒྱ་ཡང་རེད། འོ་དེ་ནས་ང་ཚོ་ཚང་མས་རང་རང་སོ་སོའི་ས་ནས་འབད་པ་བྱས་ཏེ་ཕ་སྐད་མ་ཡིག་འདིའི་ཐད་ལ་དོ་སྣང་དང་ཤུགས་ཆེན་པོ་རྒྱག་རྒྱུ་འདི་ཧ་ཅང་གལ་ཆེ་བོ་རེད། ཚང་མ་ལ་བཀའ་དྲིན་ཆེ། རང་མི་རིགས་ཀྱི་སྐད་ཡིག་དེ་ལ་བྱང་ཆ་མེད་པ་གང་ཞིག་བེད་སྤྱོད་ཅིའི་ཆ་ནས་མི་བྱེད་པའི་མི་ཞིག་བྱེད་ཀྱི་མི་འདུག་ག་ཨ་ནི་འདི་ལ་ང་ཚོའི་གི་ད་ང་ཚོ་དོན་མོ་ར་ཆ་ཚང་གི་ཅིག་ཤུགས་ཅིག་རྒྱབ་བྱས་ཡང་བསྐྱར་ཕ་སྐད་དེ་ལ་གསོན་ཤུགས་ཅིག་སྩོལ་ཐུབ་ན་བསམ་བསམ་ར་ཅིག་ཡིན། བཀའ་དྲིན་ཆེ། བལ་ལི་ཁྱད་ཆོས་འདི་མ་ལོག་ལི་ཆེད་དུ་ང་ལ་ཚང་མ་ལ་ད་རེ་ཨ་ཡེ། ང་ཚོ་འདི་ལྟ་བུའི་གི་ད་གཞོན་པ་སུ་དང་སུ་ཡིན་ན་རང་རང་གི་ཕ་སྐད་མ་ཡིག་དེ་ཤུགས་རྒྱག་རོགས། མཛེས་པའི་རྩྭ་ཐང་དེ་ན་སྦྲ་ཆུང་གྲུ་བཞི་ཡོད། ད་པེ་ཡ་ཁྱོད་ཀྱིས་ད་ནི་ངོ་སོ་ཆེད་ངས་གཏོང་ཤེས་ལ་པེ་ཡ། ཉིན་རེ་འགྲོ་ན་སྐད་འདྲ་གཏོང་མེད་པེ་ཡ། བཀའ་དྲིན་ཆེ། བཀའ་དྲིན་ཆེ། དངོས་གནས་དྲང་གནས། ཤེས་ཤུག་པ་ཉེར་གྱི་ད་ཕ་ནམ་ཛ་ལ། ད་ཆ་ཁུ་ཡོ་ཀུར་ཚེ་ནི་རིང་ཤོག།